ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་བརྙན་ཐུང་གསར་པ་ཞིག་བླུགས་ཡོད། འོ་དེ་རྒྱག་ད་ངས་སྔོན་མ་ལོ་རྒྱག་ཡིན་པ་བརྙན་ཐུང་དེ། ཡིན་ནའི་བླུགས་ཡས་ཅིག་རག་མ་སོང་། ཨ་ནི་འོ་དེ་དེ་རིང་བླུགས་དགོས་བསམ་སོང་། ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་དགའ་རྟགས་སྤྲད་དྲན་མ་བརྗེད་རོགས་གནང་། ཨ་ནི་ངས་དེ་རིང་བརྙན་ཐུང་འདི་མོ་མཉམ་དུ་རེད། ཨ་ནི་ཚང་མ་ལོ་ཁ་ལ་གཅིག་ལན་མི་སྲིད། ཨ་ནི་ཚང་མ་ལོ་ལ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་ རེ་བ་དང་བཅས་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ད་མེ་ཊོ་སི་ཊེ་ཤན་སླེབས་སོང་། ཨ་ནི་ང་ཚོ་ཀེང་རི་མེ་ཊོ་སི་ཊེ་ཤན་ནས་མ་ཧཱ་ཏྨ་གཱན་དྷི་ཡི་མེ་ཊོ་སི་ཊེ་ཤན་བར་འགྲོ་ཡ་རེད། ཨ་ནི་ཏིང་ཏིང་ཞིག་གོ། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་། ཀེང་རི་ཡི་མེ་ཊོ་སི་ཊེ་ཤན་རེད། ཨ་ནི་དེ་ནས་ང་ཚོ་མ་ཧཱ་ཏྨ་གཱན་དྷི་ཡི་མེ་ཊོ་སི་ཊེ་ཤན་བར་འགྲོ་ཡ་རེད། མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་ཀོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི། ཚང་མ་ལོ་ད་ང་ཚོ་བྷི་རི་གེ་ཌི་རོཌ་སླེབས་སོང་། བྷི་རི་གེ་ཌི་རོཌ། བྷི་རི་གེ་ཌི་རོཌ་ད་ལྟ་ད་སྟོང་པ་སྟོང་རྐྱང་རེད། ད་སྒོ་སྒོར་སིང་ཞིག་བྱེད་ཀྱང་སྒོ་ན་ཀོ་རི་ཀན་སླེབས་སོང་། ང་ད་ཀོ་རི་ཀན་ཐེངས་མ་དང་པོ་ཡིན་པ། ཀོ་རི་ཀན་ག་ལ་ཡོད་རེད། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེད་སོང་ཁྱེད་སོང་ཁྱེད་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེད་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་རང་ཐལ་མོ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོ། ད་ང་ཚོ་ཡང་ཛི་རོ་ཌིག་རི་ལ་སླེབས་ཡོད་རེད། ཆུ་ཚོད་ཡང་འདིར་སྟེ། ཆུ་ཚོད་3་ཆགས་ཟིན་ 3་ནས་25་རེད་ཤག་ཨ་ནི། ད་ང་ཚོ་ད་ཅི་ཀོ་རི་ཀན་ལ་འགྲོ་ད་ར། ཀོ་རི་ཀན་ད་ཁ་ལག་ཟ་ས། ཨ་ནི་བྱས་ནས་བེལ་ཇམ་ཝ་ཕལ་ཟ་ཝ་ཕལ་ཟ་རེད། ཨ་ནི་ཞིམ་པོ་ཧ་སང་ཨའི་སི་ཀྲིམ། ཨའི་སི་ཀྲིམ་ཟ་རེད། ཨ་ནི་ད་ལྟ་ཛི་རོ་ཌིག་རི་དེ་རེད། ཨ་ནི་ཨ་ནི་ཉོབ་ཆ་རྒན་པ་ཉོབ་ཆ། ཏིས་ཏི་ཡ་ཉོབ་ཆ་ཡང་ཅོག་ཙོ་འདི་གས་ད་ཡང་ཁ་རེ་མོ་རུམ་ན་ལེ་ར་ཏིང་གིར་གེ་ར་ཚེ་ལ། ད་ད་ལྟ་འདི་ཛི་རོ་ཌིག་རི་ནི་ཁ་ཤས་ཤིག་པེག་བྱས། ཨ་ནི་སྐོར་ར་གཅིག་བརྒྱབ། ཨ་ནི་འདྲེར་བྷི་རི་གེ་ཌི་ལ་འགྲོ། ཨ་ནི་བྷི་རི་གེ་ཌི་ལ་དགོང་དག་ཕྱིན་ན། ཚེ་མ། ད་ད་ཤོར་ད་ཤི་ནི། ཨོ་ད་ང་ཚོ་ཡི་ཆུ་མངར་མོ་སླེབས་སོང་། འདི་ངའི་ང་ཡིན་པ། ཀུ་ཀུམ་བར་ལིམ་ག་རེ། ཀུ་ཀུམ་བར་ག་རེ། ད་འདི་ཡན་ད་ཡ་ཀ་ཀྲི་ཡ་ཅིག་རེད། ཀ་ཀྲི་ཇུས། ཡ་ཚིག་བཏུང་ད་ཞིམ་པོ་རེད་འདུག་ད། ང་འདི་དགའ་ཡོད། ད་ཚིག་ལ་རི་བིའུ་ཅིག་སྤྲད་ཡིན་ད། ཡག་པོ་ད། ཝའོ་ད་རིང་ཚང་མ་འདིར་ཝའོ་ཝའོ། ང་ཡང་འདོད་ར་འོ་དེ་རེད། ད་མོ་ར་ད། སྨྱོན་པ། སྨྱོན་པ་ཞིག་རེད། ཏི་ཤུ་ཏི་ཤུ། ད་དེ་མོའི་པོས་དེ། ཉ་འདི་ཤ་ཚིག་འདི་ཆི་ཉ་འདི་ཆི། འདི་མོ་ཆེ་དྲ་ནི་རིས། ཚིག་རྒྱ་ཁྱོད་གུ་དེ་ཞིག་གི་ཡབ་ལོ། ཚིག་པོ་ཚང་མ་ཟིང་སྟ། ཉི་མ་རྫོགས་ལ་སླེབས་སོ་རྫོགས་ལ་ཉེ་སོ། ད་ཡ་ཚིག་ང་ཚོ་གོམ་པ་རྒྱག་འགྲོ་དེ། ཨོ་ཊོ་ཆེ་ར་ཡི་མི་འདུག་ཀོ་ར་མང་ལ་ནི་བྷི་རི་གེ་ཌི་བར་དུ་ཡ། ཅོག་བར་དུ་འགྲོ་དེ། དེ་བྷི་རི་གེ་ཌི་རོ་ཌི་འགྲོ་ཡ་མི་ལ་སྟ། ཨ་ནི་འགྲོ་དེ་ད། ཕོ་ར་མོལ་བར་དུ་གོམ་པ་རྒྱག་འགྲོ། ཕོ་ར་མོལ་ལ་ཡ་ཨོ་ཊོ་སི་ཊེན་ཌི་ཡོད་རེད་ཡ། ཨ་ནི་འོ་དེ་མ། ཨོ་ཊོ་གླ་འོ་བསམ་སོང་། ཞེ་པ་ད་ཡ་བན་སྒོར་མོ་250་རུ་ལས་སུས་བྲིས། ཨུ་བར་ནང་ལ་102་103་འགྲོ་དེ། 8:50ལ་གནང་སོང་། གནམ་གཤིས་ཡོད་རྒྱུ་གནམ་གཤིས། ང་ཚོ་ཊ་ཕིག་གི་སྒོ་ནང་འགྲོ་ནང་འགྲོ་བཞིན་འདུག་གཉིད་བྲོ་སོང་ད་ཡིན་ན། ང་ཚོ་ཡང་མཐའ་མ་དེ་ལ་ཨོ་ཊོ་རག་ས་ཡ་སྒོར་མོ་8:50ལ་ཨོ་ཊོ་རག་ས་ར། ཨ་ནི་གཞན་པ་ཚང་མ་ཡང་250རུ་ལེགས་འདུག་ར། ཨ་ནི་ཅིག་འགྲོ་ངེས་མི་འདུག་ག་ལ་བ་ཨ་མ་ཊ་ཕིག་ཨེ་འདྲ་མང་པོ་འདུག་ཤི་ན་ལ། ད་ལྟ་བར་དུ་སླེབས་མ་སོང་ད་གཉིད། ད་ང་ཚོ་བྷི་རི་གེ་ཌི་སླེབས་སོང་ཕའི་ནལ་ལི། ཊི་ཀེ་ཊི་ལ་རེད། ཊི་ཀེ་ཊི་ལ་འདི་མ་འགྲོ། ད་ང་ཚོ་ག་པར་སླེབས་ཡོད་ལབ་ན་བེ་ཊི་སོ་སི། ཚང་མ་ལོ་ད་ང་ཚོ་ག་པར་སླེབས་ཡོད་ལབ་ན་ཡ་ཊི་ཊེ་རེ་སི་ལབ་དེ་སླེབས་ཡོད་ཆ་ཆ་དེ། ད་ང་ཚོ་ད་ལྟ་ཡ་བྷི་རི་གེ་ཌི་ལ་སླེབས་ཡོད། ཨ་ནི་ཊི་ཊེ་རེ་སི་ལབ་དེ་སླེབས་ཡོད། མི་མང་པོ་ཡིས་ཡ་ཊི་ཊེ་རེ་སི་ལ་ཇུས་ཞིམ་པོ་ཡོད་རེད་ལབ་ས། ཨ་ནི་འོ་དེ་ང་ཚོ་ཐེངས་མ་དང་པོ་ལྟ་ག་སླེབས་ཡིན་པ། བྲོ་བ་ག་འདྲ་འདུག་ཨ་ནི་ང་ཚོའི་ཇུས་ག་རེ་ང་ཡིན་ལབ་ན་ཡ་ཀྲེན་བེ་རི་ཨའི་སི་ཊི་ང་ཡིན། ཨ་ནི་མཉམ་དུ་ཡ་སིན་ཀྲུ་ཅིག་ཆུ་གྲང་མོ་ཅིག་ཨ་ནི་མཉམ་དུ་ཀོམ་པི་ལི་མེན་ཊ་རི་སྤྲད་སོང་། ཨ་ནི་ཅིག་ཡིན་ད་ད་ད། འདི་ག་རེ་ལབ་ན་ཡ་འདི་ཀྲེན་བེ་རི་ཨའི་སི་ཊི་རེད། ག་འདྲ་འདུག་ཞིམ་པོ་རེད། རྫུན་མ་ལབ་མ་ཤི། ཞིམ་པོ་འདུག་ནམ་རྒྱུན་ཀྲེན་བེ་རི་ཨའི་སི་ཊི་བ་རང་ཆ་ཞིག་བཤད་ནས། ཨ་ནི་ད་འདི་བཏུང་ད་ནི། དེ། འདི་ཞིམ་པོ་འདུག་ག་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་ཀོམ་པི་ལི་མེན་ཊ་རི་འདི་ཞིམ་པོ་འདུག་ལགས། དེ་ང་ཀྲེན་བེ་རི་དགོས། ཡིན་ས་མ་རེད། ཁ་ལ་བ་འདི་འདི་ངས་མེད་ཁོ་ཐག་ཡིན། དེ་ཀ་ད་ང་ག་འདྲ་དེ་དང་། ད་ཁྱོད་ག་དེ་ཤི་ན་ཡོད་དེ་དྲན་ཅིར། ཁྱོད་དེ། ཞིམ་པོ། Next. འདི་དང་། 10. འདི་ཞིམ་པོ་རེད། ང་འདི་ཞིམ་པོ་བྱུང་། ཚིག་གི་འདི་ཞིམ་པོ་འདུག་ལ། ང་འདི་ཞིམ་ཚང་མ་ལོ་ད་ང་ག་པར་སླེབས་ལབ་པ་Taste of Tibet ལ་སླེབས། ཕི་ད་གདོང་པ་པུ་ར་དྲག་པོ་དྲག་པོ་རེད་ད། ད་འདི་ཡང་ང་ཚོ་ད་རེས་གཅིག་འགྲོ་གཅིག་འགྲོ་གཅིག་འགྲོ་ཀུན་སྤྱོད་ཀྱི། ཐ་མ་ཡོད་ཆེ་སུ་ཤེས་ད་Taste of Tibet ལ་ཡ་ག་རེ། གྲོ་པ་ཁ་ཚ་པེག་བྱེད་ག་སླེབས་ཡིན་པ། ཨང་འདི་དགུ་དེ། དེ་ཀློག་པར་ཤི་ད། ཁ་ཚ་དང་བྷེ་ལེག་བེ་རི། ཝའོ། དེ་ད་བྷི་རི་གེ་ཌི་རོ་ཌི། ཚིག་གི། འཚང་ཁ་ཡོད་དུ་ཁྱོད་དཀྱིལ་མ་འཛུལ་དུ་ཤི། ཝའོ་ཚང་མ་ཝའོ་ཨིན་ཇུ། ད་གྲོ་པ་ཁ་ཚ་ས་སྟ། ད་གྲོ་པ་ཁ་ཚ་ས་སྟ་ནེག་སི་མོ་མོ། ད་མོ་མོ་ད་ལཱ་སི་མོ་མོ་ཉོས་རེད། མོ་མོ་ཉོས་ཨ་ལོ་ད་ལབ་ད་དགོང་དག་ཟ་རེད་ལེ། ད་དེ་རིང་ཉི་མ་རྫོགས་རེད། ད་ང་རང་ཚོ་མའི་སོར་རོ་ཌི་སླེབས་ཚར་ཡིན། ད་རང་ཡུལ་ཕྱོགས་སླེབས་ཚར་ཡིན་པ། གནམ་གཤིས་གྲང་མོ་འདུག་སྐོར་ཐེངས་མང་པོ། མགོ་སྐུ་པུ་ར་ཟིང་དེ་ད།